རིང་དམིགས་བསལ་སྔ་འགྱུར་བཀའ་མ་དང་འབྲེལ་བའི་གི་བགྲོ་གླེང་དེ་ལ་ད་བརྒྱུད་གསུམ་རིག་འཛིན་དགོངས་པའི་གཅེས་ནོར་སྔ་འགྱུར་བཀའ་མ་དང་འབྲེལ་བའི་གི་ཆེད་དོན་བགྲོ་གླེང་ཟེར་ནས་དེ་ཞེས་པའི་གི་ད་བགྲོ་གླེང་དེར་ཕེབས་མཁན་ཚང་མ་ལ་གུས་པས་དེར་བགྲོ་གླེང་གི་གོ་སྒྲིག་གནང་མཁན་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་ཀརྨ་པའི་བཀའ་ཆོས་གོ་སྒྲིག་ཚོགས་ཆུང་དང་ཨ་ནི་རོང་ཟོམ་བརྙན་འཕྲིན་ཐུན་མོང་གི་ངོས་ནས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན་ལ། ད་དེ་ནི་སྤྱིར་བཏང་ད་ལྟ་བཀའ་མ་ཞེས་པ་དེ་སྔ་འགྱུར་གྱི་བསྟན་པའི་གི་རྩ་བ་དང་སྲོག་ཤིང་ལྟ་བུ་ཡིན་པ་དང་། དེ་བཞིན་དེ་ཡི་ནང་དོན་ནི་ཧ་ཅང་རྒྱ་ཆེ་བ་རེད། དེ་ཡང་ད་ཐེངས་དབང་གི་ཆུ་བོ་ཆེན་པོ་བཞིའི་སྒོ་ནས་སྨིན་གྲོལ་གྱི་སྐལ་བཟང་ཐོབ་པ་ནི་ང་ཚོའི་ཚང་མའི་བསོད་ནམས་ཡིན་པ་དང་། ང་ཚོ་དེར་སྐྱབས་རྗེ་མཁའ་འགྲོ་རིན་པོ་ཆེའི་དབུས་པའི་ཨོ་རྒྱན་སྨིན་གྲོལ་གླིང་གིས་གོ་སྒྲིག་གནང་བ་དང་། དེ་ནས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས་ད་ང་ཚོར་ཟབ་རྒྱས་ཀྱི་ཆོས་ཆར་དེ་ལྟ་བུ་ཞིག་ཕབ་པའི་གི་དམིགས་ཡུལ་ཡང་གཙོ་བོ་ང་ཚོ་དེ་ད་ལྟ་ཆོས་བཀའ་དེ་ལ་ཐོས་བསམ་སྒོམ་གསུམ། ཨ་ནི་འཆད་རྩོད་རྩོམ་གསུམ་གྱི་བསྟན་པ་དེ་མུ་མཐུད་རྒྱུན་འཛིན་བྱ་རྒྱུ་དེ་རེད། དེའི་ཆ་ནས་དེ་རིང་ཡང་གལ་ཆེ་བའི་གི་བགྲོ་གླེང་དེ་ལྟ་བུ་ཞིག་གོ་སྒྲིག་ཞུ་ཐུབ་པ་བྱུང་བ་ནི་དེ་ང་ཚོའི་སྔ་འགྱུར་བཀའ་མ་རིན་པོ་ཆེ་དེ་ཕ་ནོར་བུ་ཡིས་ངོས་ཟིན་པ་ལྟར། སྔར་ལས་ལྷག་པའི་གི་མཁྱེན་རྟོགས་དང་ད་ཅིག་སློབ་སྦྱོང་གི་ངོས་ནས་ཧ་ཅང་དོན་སྙིང་ལྡན་པ་ཞིག་ཡིན་པས། རྣམ་པ་ཚང་མས་ཀྱང་གསུང་བཤད་གནང་མཁན་ད་ལྟ་རྣམ་པའི་གསུང་བཤད་ལ་ཅིག་གཟབ་ནན་གྱིས་ཉན་པ་དང་། དྲི་བ་དྲིས་ལན་གྱི་སྐབས་སུ་ཡང་སོ་སོའི་དྲི་བ་དྲི་རྒྱུ་སོགས་མཉམ་ཞུགས་གནང་རོགས་ཞེས་ཞུ་ཡ་ཡིན། སྔ་འགྱུར་བཀའ་མ་དང་སྨིན་གྲོལ་གླིང་གི་འབྲེལ་བ་དེ་གསུང་བཤད་གནང་མཁན་དྷ་ན་ཀོ་ཤ་གླིང་ཚོགས་པའི་གི་དབུ་འཛིན་སྨིན་གླིང་སྤྲུལ་སྐུ་གྲགས་པ་རིན་པོ་ཆེ་རེད་ཤག། གདོད་ནས་རྣམ་དག་ཀུན་ཁྱབ་རིག་པའི་གཞལ་ཡས་དེར། ལྷུན་གྲུབ་བེམ་པོ་ལས་རབ་གྲོལ་བ། འགྱུར་མེད་བརྟན་ལྡན་མངོན་སུམ་དུ། ཡོངས་སུ་རྡོ་རྗེ་འཛིན་ལ་གསོལ་བ་འདེབས། ད་དེ་རིང་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ང་ཚོ་ཕུན་སུམ་ཚོགས་པ་ལྔ་དང་ལྡན་པ། ད་བསམ་གྱིས་མི་ཁྱབ་པ་གི་འདི་འདྲའི་དུས་སྐབས་འདི་ལ། དེ་ནས་དུས་སྐབས་འདི་དང་ཁྱད་པར་དུ་འབྲེལ་བ་ཡོད་པ་གི་ཐོག་ནས་སྔ་འགྱུར་བཀའ་མ་གི་ད་བགྲོ་གླེང་ཟེར་ན་རེད། ད་འདི་འདྲའི་གི་ཐོག་ལ་ང་ཚོ་མཉམ་ཞུགས་གོ་བསྡུར། དེ་ནས་ཅིག་ད་ཤེས་ཡོན་བརྗེ་ལེན་ཟེར་དེ་བཟུང་དེ་འདྲ་བཤད་གི་འདུག་བ། འདི་འདྲའི་གི་གོ་སྐབས་ཅིག་ཡང་ཐེབས་པ་ཐོབ་པ་དེ་ཡང་དེ་ནས་ཧ་ཅང་གི་ད་དཔེ་གོ་སྐབས་བཟང་པོའི་ཐོག་ནས་བཟང་པོ་ཅིག་ལ་ང་ཚོ་ངོས་འཛིན་ཞུ་གི་ཡོད། དེ་ནས་ད་ད་ལྟ་མཁན་པོ་རྫ་ཚེ་རིང་བཀྲ་ཤིས་ཀྱི་སྤྱིར་བཏང་གི་དེ་ནས་བཀའ་མའི་གི་ངོས་འཛིན་བཤད་པ་དེ་ཚོ་བསམ་གྱིས་མི་ཁྱབ་པ་ཅིག་གནང་སོང་། དེ་ལ་དེ་ནས་འཐད་པ་ཞུ་དགོས་ཡ་གང་མི་འདུག་སྟེ། ད་ཡིན་ན་ཡང་དེ་ནས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དཔྱོད་ལྡན་ལེགས་བཤད་རྒྱ་མཚོ་གི་ནང་ལ་ད་བསྟན་པ་དེ་ནས་ཆོས་སྐུའི་བསྟན་པའི་དེ་ནས་ཆོས་རྫོགས་པ་ཆེན་པོ་དང་། ད་ལོངས་སྐུའི་བསྟན་པ་རྒྱལ་བ་རིགས་ལྔ་གི་དེ་ནས་གསང་སྔགས་རྒྱུད་སྡེ་ཕྱི་ནང་དང་། དེ་ནས་སྤྲུལ་སྐུའི་བསྟན་པ་རྡོ་རྗེ་འཆང་དང་། དེ་ནས་འགྲོ་འདུལ་གྱི་ད་སྤྲུལ་སྐུ་ཐུབ་པ་དྲུག་ལ་སོགས་པ་གི་དེ་ནས་ཐེག་པ་ཆེ་ཆུང་གི་ཆོས་ཇི་སྙེད་ཅིག་གསུངས་པ། འདི་ཐམས་ཅད་དེ་ནི་དངོས་གནས་ད་ང་ཚོ་སྔ་འགྱུར་བཀའ་མ་ཟེར་མཁན་གྱི་ད་ངོས་འཛིན་ཟེར་ན་འདྲ་མཚན་གཞི་ཟེར་ན་དེ་འདྲ་ཅིག་བཞག་དགོས་ས་རེད། དེ་ནི་དེ་ཡང་དེ་ནི་སུ་གཅིག་བསྡུ་བའི་དབང་དུ་བཏང་འོང་དུས་ད་དབང་པོའི་རིམ་པ་ལ་ལྟོས་ནས་དེ་ནི་ཐེག་པ་རིམ་པ་དགུ། དེ་ནས་གཉེན་པོ་ལ་ལྟོས་ནས་ད་དུག་གསུམ་དང་དུག་གསུམ་ཆ་མཉམ་གྱི་ཐོག་ནས་བཤད་འོང་དུས། དེ་ནས་ཆོས་ཀྱི་ཕུང་པོ་84000། ད་མདོར་སུས་བསྡུས་འོང་དུས་དེ་ནས་མདོ་སྔགས་ཀྱི་ད་ཆོས་ཐམས་ཅད་ལ་ད་སྔ་འགྱུར་བཀའ་མ་ཟེར་ནས་ཕལ་ཆེར་ང་ཚོ་ངོས་འཛིན་བྱས་ན་ཏན་ཏན་འགྲིག་འདུག་གི་ཡོད་པའི་བཟོ་འདྲ་གཅིག་དང་། དེ་ནས་ད་ལྟ་གོང་དུ་ལུང་དྲངས་པ་ནང་བཞིན་གྱི་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ད་བདེན་གསུང་བཀའ་ཡི་རྒྱ་མཚོ་ཆེན་པོ་ཟེར་འོང་དུས། དེ་དེ་ནི་ད་མདོ་སྔགས་ཟུང་འཇུག་བསྟན་པ་ཡིན་པ་གཅིག་དང་། དེ་ནི་རྒྱ་མཚོ་ལ་བརྟེན་ནས་དེ་ནི་ནོར་བུ་བྱུང་དགོས་པ་ཡིན་དུས། ད་ ད་ཟབ་མོ་ཆོས་གཏེར་ནོར་བུ་དེ་དེ་ནས་མདོ་སྔགས་ཟུང་འཇུག་གི་དེ་ནས་བཀའ་མའི་གི་ད་རྒྱ་མཚོ་ཆེན་པོ་འདི་ལ་བརྟེན་ནས་བྱུང་བཞག་པ་ཅིག་ལ། དེ་སྔ་འགྱུར་རྙིང་མ་པ་གི་ད་ང་ཚོ་བསྟན་པ་ཟེར་མཁན་དེ་དེ་འདྲ་ཅིག་ལ་ངོས་འཛིན་ཞུ་དགོས་ཡོད་པ་ལ་སོགས་པ་གི། ད་སྤྱིར་བཏང་ང་ཚོ་སྔ་འགྱུར་བཀའ་མའི་གི་ད་མཚན་གཞི་འདྲ་བོ་མདོ་ཙམ་གྱི་ཕལ་ཆེར་དེ་འདྲ་ཡིན་གྱི་རེད། དེ་ད་ང་གི་ད་བརྗོད་བྱ་དེ་སྤྱིར་བཏང་གི་དེ་ནས་སྨིན་གྲོལ་གླིང་དང་འབྲེལ་བ་ཡོད་པའི་གི་ཐོག་ཁ་ནས་རེད། དེ་ནི་ད་དེ་ཡང་ཅིག་བཤད་དགོས་ན་ང་ཚོ་སྐར་མ་25ཙམ་གྱི་བཤད་ཐུབ་ཡ་འདྲ་བོ་ཅིག་ཕལ་ཆེར་མེད་པ་འདྲ་བོ་ཅིག་འདུག་ད་ཡིན་ན་ཡང་ཡིན་ང་འདྲ་བོ་ཅིག་གིས་བཤད་ཤེས་ཡ་ཡང་རེད་མི་འདུག་ལ་བཤད་ཐུབ་ཡ་ཡང་རེད་མི་འདུག་ད་ངས་དེ་རིང་ག་རེ་ཞུ་གི་ཡོད་ཟེར་ན། སྤྱིར་བཏང་གི་དེ་ནས་ད་དེ་ལྟ་བུ་གི་དེ་ནས་མདོ་སྔགས་ཟུང་འཇུག་གི་ད་བསྟན་པ་རིན་པོ་ཆེ་འདི་ཉམས་སུ་ལེན་འོང་དུས་ད་སོ་བྱང་སྔགས་གསུམ་གྱི་དེ་ནས་གདམས་པ་དང་འབྲེལ་ནས་ང་ཚོ་ཉམས་སུ་ལེན་དགོས་པ་ཅིག་མ་གཏོགས་ཀྱི་ཉམས་སུ་ལེན་ཡག་གི་ཐབས་ཤེས་གཞན་དག་ཅིག་ཕལ་ཆེར་མེད་པ་བཟོ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་དེ་ནས་ངེད་ཀྱི་དང་པོ་ལ་ད་དེ་ནས་བཀའ་མ་དེ་སྨིན་གླིང་དང་འབྲེལ་བ་ཟེར་འོང་དུས་སོ་བྱང་སྔགས་གསུམ་གྱི་ད་གདམས་པའི་གི་རྒྱུན་དེ་དེ་ནས་ག་ཚད་ཀྱི་དེ་ནས་ད་སྨིན་གྲོལ་གླིང་གི་དེ་ནས་འཛིན་སྐྱོང་བྱས་ཡོད་པ་དང་། དེ་ལ་བརྟེན་ནས་ད་ལྟ་བར་དུ་ག་ཚད་བྱུང་ཡོད་པའི་ཐོག་ནས་ཡང་ད་སྨིན་གླིང་དང་བཀའ་མ་གི་འབྲེལ་བ་ཟེར་ནས་མདོ་ཙམ་ཞིག་བཤད་ཤེས་ཀྱི་འདུག་པའི་སྟབས་ཡིན། དཔེར་ན་ང་ཚོ་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་བསྒྲིགས་བཞག་པའི་བཀའ་མ་འདི་གི་དེ་ནི་ཐོག་ཁ་ལ་ད་བཀའ་ག་རེ་བཞག་ཡོད་རེད་ཟེར་ལབ་ན་པོད་དང་པོ་དེ་ནང་ལ་བཀའ་དེ་སོ་སོ་ཐར་པའི་གི་མདོ་དེ་བཞག་ཡོད་རེད། ད་དེ་འདྲའི་གི་སོ་སོ་ཐར་པའི་གི་མདོ་དེ་ང་ཚོ་གི་ད་ཉམས་སུ་ལེན་དགོས་ན། ག་འདྲས་སེ་ཉམས་སུ་ལེན་དགོས་རེད་ཟེར་ན་ཕལ་ཆེར་ད་གཞི་གསུམ་གྱི་ཕྱག་བཞེས་ཀྱི་ཐོག་ཁ་ནས་ང་ཚོ་ཉམས་སུ་ལེན་དགོས་ཡ་ཅིག་མ་གཏོགས་དེ་ལས་ད་ཐབས་གཞན་མེད་པ་ལྟ་བུ་ཡིན་དུས་དེའི་ནང་ལ་དེ་ནས་གཞི་གསུམ་གྱི་ཕྱག་བཞེས་དེ་བཞག་ཡོད་རེད། ད་གཞི་གསུམ་ཕྱག་བཞེས་ཀྱི་ཆོ་ག་དེ་དེ་རིང་ཁ་སང་ང་ཚོ་ད་མཁན་ཆེན་ཞི་འཚོ་གི་སྨིན་གྲོལ་གྱི་གདམས་རྒྱུན་ཕལ་ཆེར་ཕལ་མོ་ཆེ་གི་དེ་ཉམས་ལེན་བྱས་པའི་ཐོག་ནས་དེ་ནས་འདུལ་བ་རིན་པོ་ཆེ་གི་བསྟན་པ་དེ་སྤེལ་གྱི་ཡོད་རེད། དེ་ནས་འདུལ་བའི་གི་གདམས་རྒྱུན་གྱི་ད་ཕུགས་གཏུགས་དགོས་ན་ཡང་ད་ལོ་ཆེན་དྷརྨ་ཤྲཱི་ལ་ཐུག་ཡོད་པ་དང་དེ་ཉམས་ལེན་བྱེད་པ་ལ་དེ་ནས་གཞི་གསུམ་གྱི་ཕྱག་བཞེས་ལ་སོགས་པ་གིས་མཚན་པའི་གི་དེ་ནས་ད་འདུལ་བ་རིན་པོ་ཆེ་འདི་ད་ལྟའི་བར་དུ་ཡོད་བསྡད་པ་དེ་ད་ལྟའི་སྔ་འགྱུར་ཡང་ཡིན་ལ་དེ་བཀའ་མ་གི་ནང་ནས་ཀྱང་དེ་ནས་དཔེ་མི་སྲིད་སྙིང་པོ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། བཀའ་མ་གཅིག་པུ་མ་ཡིན་པར་སྟོན་པ་བཅོམ་ལྡན་འདས་ཀྱིས་ཡང་དེ་ནས་ད་ཅིག་རྟེན་དང་བརྟེན་པ་གཉིས་ཀ་ཡིན་ངེས་དེ་ག་རེ་ཟེར་ན་ད་འདུལ་བ་རིན་པོ་ཆེ་འདི་ཡིན་ཟེར་གསུངས་འོང་དུས་ད་དེ་ད་ལྟ་བར་དུ་ལ་ང་ཚོ་དེ་ནས་རྒྱུན་ཡོད་བསྡད་པ་དེ་ག་ནས་བྱུང་འདུག་ཟེར་གཅིག་ང་ཚོ་ཡར་ཞིབ་འཇུག་ཅིག་བཟོ་འོང་དུས་ཕལ་ཆེར་དེ་ནས་ད་སྨིན་གླིང་ལྷག་པར་དུ་དེ་ནས་ལོ་ཆེན་དྷརྨ་ཤྲཱི་ལ་སོགས་པ་གི་དེ་ནས་མཁན་རབས་ནོར་བུའི་ཕྲེང་བ་ད་ལྟ་ཞལ་བཞུགས་པའི་བར་དུ་ལ་རིམ་པ་བཞིན་དུ་བྱོན་བསྡད་པ་འདི་ཐམས་ཅད་ཀྱི་ད་མཁན་པོ་དང་དེ་དག་གི་མཁན་པོ་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་ལ་དེ་ནས་འདུལ་བ་རིན་པོ་ཆེ་གི་བསྟན་པ་ཡོད་བསྡད་པ་འདི་གི་ཐོག་ཁ་ནས་བསམ་བློ་གཏོང་ན་ཡང་དེ་ནས་སྔ་འགྱུར་བཀའ་མ་ལ་འབྲེལ་བ་ཆེན་པོ་ཡོད་པ་གཅིག་ངས་དེ་འདྲའི་བསམ་བློ་གཏོང་གི་ཡོད། དེ་ནས་བྱང་ཆུབ་སེམས་ཀྱི་ད་གདམས་པ་གི་ཐོག་ནས་བཤད་པ་ཡིན་ན་ཡང་ད་བྱང་ཆུབ་སེམས་ཀྱི་གདམས་པ་ཟེར་མཁན་དེ་དངོས་གནས་ཀྱི་ད་ང་ཚོ་གི་དེ་ནས་ཐེག་པ་ད་ཀྱི་མདོ་དང་སྔགས་དང་རྫོགས་པ་ཆེན་པོ་ཟེར་མཁན་གྱི་ག་འདི་འདྲ་བོ་ཅིག་ཉམས་ལེན་བྱེད་དགོས་ན་ད་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་དེ་མེད་པ་ཡིན་ན་དེ་ནི་དེ་ང་ཚོ་ནང་པ་སངས་རྒྱས་པ་གི་གྲལ་དུ་ཡང་ད་ཚུད་ཀྱི་མེད་པ་དེ་ད་རྫ་དཔལ་སྤྲུལ་རིན་པོ་ཆེ་ལ་སོགས་པ་མཁས་པ་མང་པོ་གིས་དེ་འདྲ་གསུངས་བསྡད་པ་དེ་ང་ཚོ་གི་ད་ཚང་མ་གིས་མཁྱེན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་སྨིན་གླིང་ཡབ་སྲས་ཀྱི་སྐབས་སུ་ལ་སྤྱིར་བཏང་གི་དེ་ནི་ད་བྱང་ཆུབ་སེམས་ཀྱི་གདམས་པ་ཡོད་པ་ཙམ་མ་ཡིན་པ་གི་བྱང་ཆུབ་སེམས་ཀྱི་ད་ཅིག་གདམས་པའི་གི་བརྗོད་བྱ་གཙོ་བོ་འདྲ་བོ་ཉམས་ལེན་གཙོ་བོ་འདྲ་བོ་དེ་ཕ་རོལ་ཏུ་ཕྱིན་པ་དྲུག་དེ་ལས་ཀྱང་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་འདྲ་ཡིན་དུས་དེ་ན་ལ་ང་ཚོ་བཀའ་མ་རིན་པོ་ཆེ་འདི་ནང་ལ་ཡང་དེ་ནི་ཐེག་པ་ཆེན་པོ་གི་བཀའ་དེ་མདོ་སྡུད་པ་དེ་བཞག་འདུག་ཤེར་ཕྱིན་མདོ་སྡུད་པ་དེ། ད་སྨིན་གླིང་ཡབ་སྲས་ཀྱི་སྐབས་སུ་ལ་དེ་ནི་ད་རྒྱུད་སྡེ་ཕྱི་ནང་རེད། ཆོ་ག་ཕྱག་བཞེས་རེད། དེ་ཚོ་གི་ཉམས་ལེན་རྩ་ཆེན་པོ་ཡོད་པ་མ་ཟད་ཀྱི་དེ་ནི་ཅིག་ད་མདོ་མཚན་ཉིད་ཐེག་པ་ལ་ཡང་འཆད་ཉན་བསམ་གྱིས་མི་ཁྱབ་པ་ཅིག་བྱས་འདུག་དཔེར་ན་ང་ཚོ་གཏེར་སྲས་པདྨ་འཇིགས་མེད་རྒྱ་མཚོ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་དགུང་ལོ་31ལ་མ་གཏོགས་བཞུགས་ཡོད་མ་རེད། ཡིན་ན་ཡང་ད་ཁོང་གི་གསུང་ཆོས་ད་ལྟ་པོད་ལྔ་ཙམ་ཅིག་ང་རང་ཚོ་ལག་པ་ལ་ཡོད་རེད། ད་དེའི་ནང་ནས་ཤེར་ཕྱིན་གྱི་ད་བཅུད་ལེན་བདུད་རྩི་སྙིང་གི་ཟེར་མཁན་ཅིག་འདུག་བ། འདི་ཕལ་ཆེར་སྔ་འགྱུར་གྱི་ང་ཚོ་ཤེར་ཕྱིན་གྱི་གཞུང་ཐོག་མ་འདྲ་བོ་ཅིག་ཕལ་ཆེར་ཡིན་ས་མ་རེད་པས་བསམ་གྱི་ཡོད། ད་ཡིན་ན་ཡང་དེའང་མ་མཐོང་ཤིན་ཏུ་མེད་པར་སྨྲ་ཡང་རེད། དེ་ནི་ཡོད་སྲིད་པ་རེད། དེ་ཡིན་ན་ཡང་དེ་དག་ཡང་བསམ་བློ་གཏོང་དུས་དེ་ན་ལ་ཅིག་ཐེག་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་དགོས་ན་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རྩ་ཆེན་པོ་ཡིན་པ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བརྟེན་ནས་བྱུང་དགོས་པ་གཅིག་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་ཉམས་ལེན་དེ་མེད་ན་ དེ་ནས་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡང་ཚུལ་ཇི་ལྟ་བ་བཞིན་གྱི་ཉམས་སུ་ལེན་རྒྱུ་མེད་པ་ཡིན་པའི་ཆ་ནས། ད་སྤྱིར་བཏང་གི་ད་ལྟ་འདི་བཀའ་མ་གི་ནང་ལ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཕྱོགས་རྒྱལ་སྲས་ལམ་བཟང་ལ་སོགས་པ་གཏེར་ཆེན་རིན་པོ་ཆེ་གིས་མཛད་པའི་བཞག་ཡོད་རེད་དེ། དེ་ཙམ་དུ་མ་ཡིན་པ་གི་དེ་ནས་གཏེར་ཆེན་ཡབ་སྲས་ཀྱི་སྐབས་སུ་ལ་ད་ཤེར་ཕྱིན་གྱི་བསྟན་བཅོས་དེ་ནས་པདྨ་འཇིགས་མེད་རྒྱ་མཚོ་ཙམ་མ་ཡིན་པ་གི་ད་རུང་དེ་ནས་རབ་འབྱམས་པ་ཨོ་རྒྱན་ཆོས་གྲགས་ཕལ་ཆེར་ཡིན་བསམ་གྱི་ཡོད། དེ་ལ་སོགས་པ་ཤེར་ཕྱིན་ཡོད་རེད། དེ་འདྲའི་གི་ཤེར་ཕྱིན་གྱི་གཞུང་དེ་དག་ཅིག་གྲྭ་ས་གཞན་དག་ལ་ཕར་འགྲོ་ནས་བསླབ་བཞག་པ་ཅིག་རེད་པས་ཟེར་ན་དེ་འདྲའི་རྩ་ནས་རྣམ་ཐར་ནང་ལ་མི་འདུག་དེ་འདྲའི་ཡིན་དུས་ད་ཨོ་རྒྱན་སྨིན་གྲོལ་གླིང་གི་ཆོས་ར་ཆེན་པོ་དེའི་ནང་ལ། དེ་ནས་ཐེག་པ་ཆེན་པོ་གི་ད་མདོ་མཚན་ཉིད་ཐེག་པ་ལ་སོགས་པ་ལ་ཡང་འཆད་ཉན་རྩ་ཆེན་པོ་ཡོད་པ་ཅིག་ཤུགས་ལ་ང་ཚོ་རྟོགས་ཐུབ་པ་ཡིན་དུས། འདི་ཡང་དེ་ནས་ད་སྔ་འགྱུར་བཀའ་མ་རིན་པོ་ཆེ་དང་འབྲེལ་བའི་གི་དེ་ནས་ང་ཚོ་གི་ད་བཀའ་མའི་ཆོས་ཀྱི་བདག་སྐྱོང་ཟེར་ན་རེད། དེ་ནས་བཀའ་མའི་ཆོས་ཀྱི་ཞབས་ཕྱི་ལའང་དེ་འདྲ་བཞག་ཐུབ་ཀྱི་རེད་བསམ་གྱི་ཡོད། དེ་ནས་ད་རིག་པ་འཛིན་པའི་གི་དེ་ནས་ང་ཚོ་གདམས་པ་ཟེར་བཤད་ཀྱི་ཡོད་རེད། ད་དེ་ཚོའི་གི་ཐོག་ཁ་ནས་བཤད་འོང་ན་ད་གསང་བདག་འཕྲིན་ལས་ལྷུན་གྲུབ་ལ་སོགས་པ་ནས་དེ་ནས་ད་ལྟ་ང་ཚོ་ཞལ་བཞུགས་འདུག་གི་དེ་ནས་ཁྲི་ཆེན་རྡོ་རྗེ་འཆང་ད་ལྟ་བར་གི་དེ་ནས་ང་ཚོ་ཁྲི་རབས་རིམ་པར་བྱོན་པ་ཐམས་ཅད་དེ་ནས་ད་རྡོ་རྗེ་འཛིན་པ་གི་ད་རྒྱལ་པོ་ནང་བཞིན་འདྲ་བོ་ད་ལྟ་ཤ་སྟག་བྱུང་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ད་ཅིག་རིག་པ་འཛིན་པའི་གི་གདམས་པ་ད་དེ་ཡང་དེ་ནས་སྔ་འགྱུར་བཀའ་མ་དང་དེ་ངེས་པར་དུ་འབྲེལ་དགོས་པ་ཅིག་ཕལ་ཆེར་ངས་ཆགས་ཀྱི་ཡོད་པ་རེད་བསམ། ང་རང་དེ་འདྲ་བསམ་གྱི་ཡོད། ད་དེ་འདྲ་ཡིན་དུས་གང་ལྟར་ཡང་སོ་བྱང་སྔགས་གསུམ་གྱི་ཉམས་ལེན་དེ་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་གསན་ཡིག་ཅིག་འདུག་དེ་གི་གསན་ཡིག་དེ་ནང་ལ་ཁོང་གིས་སོ་བྱང་སྔགས་གསུམ་གྱི་དེ་ནས་གདམས་པའི་གི་རྒྱུན་དེ་དེ་ནང་དྲངས་འདུག་དེ་དྲངས་འོང་དུས་སོ་བྱང་སྔགས་གསུམ་གྱི་གདམས་པ་དེ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་ནས་ཁོང་གསན་བཞེས་གནང་ཤག་དེ་ཡིན་དུས་ངས་རྟག་པར་བསམ་གྱི་ཡོད། ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དེ་སྨིན་གྲོལ་གླིང་རང་ལ་ངས་ངོས་འཛིན་བྱེད་ཀྱི་ཡོད་ལ། བདུད་འཇོམས་རིན་པོ་ཆེ་གིས་ཡང་ཅིག་ཁོང་རང་གི་གཏེར་ས་ཟེར་ནས་ཟེར་གྱི་རེད་མ་གཏོགས་ང་སྨིན་གླིང་རང་ཡིན་ཟེར་གསུང་གི་རེད་ཟེར་ནས། ད་དམ་པ་གོང་མ་ཚོ་གི་ཡང་དེ་འདྲའི་གསུང་སྲོལ་འདུག་དེ་དངོས་གནས་ཀྱི་ཤོད་ན་ཡང་ཆོས་ཀྱི་བརྒྱུད་པ་གི་ཐོག་ནས་ཡིན་ན་རེད། གྲྭ་ས་གི་ཐོག་ནས་ཡིན་ན་ཡང་དེ་འདྲའི་རེད་ཤག་ད་དེ་འདྲའི་ཡིན་དུས་ད་ཁྲི་རབས་རྡོ་རྗེ་འཛིན་པར་བར་མ་ཆད་པ་སྨོས་མ་དགོས་པའི་ཐོག་ནས། དེ་མ་ཡིན་པ་གི་ད་རིག་པ་འཛིན་པ་བསམ་གྱིས་མི་ཁྱབ་པ་དེ་འདྲ་གི་དེ་ནས་གསང་སྔགས་ཀྱི་གདམས་པ་བཞེས་པ་ལ་སོགས་པས་མཚན་པའི་གི་དེ་ནས་བཀའ་གཏེར་གྱི་ད་དབང་ལུང་མན་ངག་ནོད་པ་དེ་འདྲ་ད་ལོ་རྒྱུས་ཆོས་འབྱུང་གཞན་དག་ལ་ཡོད་པ་དེ་ང་ཚོ་ཤེས་ཐུབ་པ་བྱས་ནས། ད་དེ་ཙམ་གྱིས་སོ་བྱང་སྔགས་གསུམ་དང་འབྲེལ་བའི་གི་དེ་ནས། ད་བཀའ་མ་དང་སྨིན་གླིང་གི་བར་གྱི་འབྲེལ་བ་ཟེར་མཁན་དེ་ངའི་བརྗོད་གཞི་གཅིག་ཡིན། ད་བརྗོད་གཞི་གཉིས་པ་དེ་ལ་དེ་ནས་བཀའ་མའི་གི་གཞུང་གི་སྒྲུབ་ཐབས་ཆོག་ཁྲིགས་ལ་སོགས་པ་གི་ད་ཡིག་ཆ་མང་པོ་ཅིག་ཡོད་རེད། ད་དེ་ད་ལྟ་སྤྱིར་བཏང་མཁན་རིན་པོ་ཆེ་གིས་ཡང་གསུངས་སོང་། དཔེ་ཅིག་བཞག་པ་ཡིན་ན་ད་ང་ཚོ་སྒྱུ་འཕྲུལ་ད་ལྟ་འདི་ནང་ལ་བཀའ་མ་འདི་ནང་ལ་སྒྱུ་འཕྲུལ་ཞི་བ་དང་ཁྲོ་བོ་གི་ཆོས་སྐོར་དེ་ཧ་ཅང་གི་རྒྱ་ཆེན་པོ་རེད། ད་ཡིན་ན་ཡང་རྩ་བའི་བཀའ་གི་དེ་ནས་གསང་སྙིང་ད་ལྟ་ཅིག་སྒྱུ་འཕྲུལ་གྱི་ཆོས་སྐོར་ཅིག་བཤད་དགོས་ན་དེ་ནི་ཕལ་ཆེར་རྩ་རྒྱུད་གསང་བ་སྙིང་པོ་དེ་བཞག་འདུག་བ། རྩ་རྒྱུད་གསང་བ་སྙིང་པོ་དེ་ད་བཀའ་རེད། ད་དེ་ལ་དེ་ནས་ཡིག་ཆ་ད་བསམ་གྱིས་མི་ཁྱབ་པ་མང་པོ། ད་ལྟའི་ཡིག་ཆ་དེ་ཚོ་མང་ཆེ་ཤོས་དེ་ནི་གཏེར་ཆེན་རིན་པོ་ཆེ་ལོ་ཡིན་ད་ཡིན་དང་ཡིན་རེད་བ། ཡིན་ན་ཡང་དཔེར་ན་སྒྱུ་འཕྲུལ་དེ་ནས་ཁྲོ་བོ་དང་སྒྱུ་འཕྲུལ་ཞི་བ་གི་གང་ཡིན་དགོས་དེ་ན་དེ་དབང་ཆོག་ལྟ་བུར་མཚོན་ན་རེད་བ། རྒྱུད་འཆད་ཐབས་མཚོན་ན་ད་དེ་ཚོ་དེ་ནི་པདྨ་འཇིགས་མེད་རྒྱ་མཚོ་གི་རེད་ཤག་ད་དེ་ནང་བཞིན་པ་གི་དེ་ནི་ང་ཚོ་དྲིན་ཆེན་རིན་ཆེན་རྣམ་རྒྱལ། རྗེ་བཙུན་མ་མི་འགྱུར་དཔལ་གྱི་སྒྲོན་མེ་ལ་སོགས་པ་གི་དེ་ནི་ནང་རྒྱུད་ཡོ་ག་གསུམ་གྱི་ཡིག་ཆ། དཔེར་ན་མདོ་ཚོགས་ཆེན་སྡུད་པ་ལྟ་བུ་གཅིག་ལ་བསམ་བློ་གཏོང་ན། ད་ཧ་ལམ་པོད་ཆེན་པོ་གསུམ་ཟིན་འདུག་དབང་ཆོག་གཅིག་པོ་ལ་པོད་ཆེན་པོ་གཅིག་ཡོད་རེད། ད་དེ་དག་ལ་བསམ་བློ་གཏོང་བ་ཡིན་ན་ད་དབང་ཆོག་རེད། ཤུགས་བསྟན་རེད། ད་དེ་འདྲའི་གི་སྒྲུབ་ཐབས་རེད། དེ་དག་ཐམས་ཅད་དེ་ནས་སྨིན་གླིང་ཡབ་སྲས་དེ་ནང་ནས་ཀྱང་དེ་ནི་ལོ་ཆེན་རིན་པོ་ཆེ་གིས་ད་ལྟ་ཡང་ཁོང་གི་ལུང་དྲངས་པ་ལྟ་བུ་རེད། དེ་ནས་ལོ་ཆེན་རིན་པོ་ཆེ་གིས་དེ་ལ་འབད་རྩོལ་སྤྲང་མོ་གནང་འདུག་དེ་ནས་གཏེར་ཆེན་ཆོས་ཀྱི་རྒྱལ་པོ་གིས་ད་ད་ལྟ་འདི་ནི་དཔེར་ན་ཅིག་ང་ཚོ་གང་ཡིན་གོ། ན་རཀ་དོང་སྤྲུགས་ཟེར་ནས་ང་ཚོ་ཞུ་དགོས་རེད། ད་ན་རཀ་དོང་སྤྲུགས་ཀྱི་རྩ་རྒྱུད་དེ། དེ་ང་ཚོ་དྲི་མེད་བཤགས་རྒྱུད་ཟེར་མཁན་དེ་རེད་འདུག་བ། དེ་ལ་དེ་ནི་ད་སྒྲུབ་ཐབས་ཀྱི་ནང་ནས་བཤད་འོང་དུས་དེ་ན་རཀ་དོང་སྤྲུགས་ཀྱི་ཆོ་ག་ན་རཀ་དོང་སྤྲུགས་ཀྱི་དབང་ཆོག་ད་ན་རཀ་དོང་སྤྲུགས་ཀྱི་ཤི་ཁྲུས་ལ་སོགས་པ་མཚན་པའི་གི་དེ་ནི་ཆོས་སྡེ་བསམ་གྱིས་མི་ཁྱབ་པ་དེ། ད་དེ་སྨིན་གླིང་ཡབ་སྲས་ད་ལྟ་གོང་དུ་མཚན་སྨོས་པ་ཁོང་རྣམ་པ་གིས་དེ་ནི་དུས་ཤེས་འཕྲིན་ལས། ད་ ད་ལྟའི་ཡིག་ཆ་མཛད་པ་ཙམ་རྩ་ནས་རེད་མི་འདུག་དེ་ལ་དེ་ནི་དངོས་གནས་ཀྱི་ད་ལྟ་རྒྱུད་སྒྲུབ་ཐབས། སྒྲུབ་ཐབས་མན་ངག་མན་ངག་ཆོག་ཁྲིགས། ད་ཆོག་ཁྲིགས་ཕྱག་བཞེས་ཟེར་མཁན་དེ་དེ་ད་ལྟའི་བར་དུ་ལ་ང་ཚོ་ཅིག་སྔ་འགྱུར་གྱི་དགོན་སྡེ་ཆེན་པོ་ཐམས་ཅད་ལ་དེ་ནི་ད་བཀའ་མའི་གི་ཐོག་ནས་སྒྲུབ་ཆེན་དང་སྒྲུབ་མཆོད་ལ་སོགས་པ་འབྲེལ་བའི་གི་སྒྲུབ་ཁང་མང་པོ་ཡོད་བསྡད་པ་འདི་དག་ཐམས་ཅད་དེ་ནི་ད་གཏེར་ཆེན་ཡབ་སྲས་ཀྱི་དེ་ནི་ད་ལྟ་རྒྱུད་སྒྱུ་འཕྲུལ་དྲ་བ། དེ་ནས་ད་ཤིན་ཏུ་དགོངས་པ་འདུས་པ་ཟེར་ན་རེད། ལུང་ཨ་ནུ་ཡོ་གའི་ཆོས་སྐོར་གྱི་ཐོག་ཁ་ནས་ཞུས་པ་ཡིན་ན་དེ་མདོ་ཚོགས་ཆེན་འདུས་པ་ལ་སོགས་པ་གིས་མཚན་པའི་གི་ད་ག་རེ་ཟེར་དགོས་རེད། དཔེ་ཆ་དེ་ཚོ་རེད་ཤག་དེ་ཡིན་དུས་ད་ལྟ་ས་བཅད་ད་དེ་དཔེ་མཚན་བརྗོད་ཙམ་གྱི་ཡིན། མཚན་བརྗོད་ཙམ་གྱི་རེད་བ། ངེད་ཀྱི་ས་བཅད་དེ་ད་ལྟ་སྒྲུབ་ཐབས་དང་ཆོག་ཁྲིགས་ལ་སོགས་པ་གི་ཡིག་ཆ་གི་སྒོ་ནས་དེ་ནི་སྨིན་གླིང་དང་འབྲེལ་བ་ཟེར་མཁན་དེ། ད་དངོས་གནས་ཀྱི་ཁོང་རྣམ་པ་གི་ད་ལྟ་ཡིག་ཆ་དེ་ཚོ་མེད་པ་ཡིན་ན་ད་ང་ཚོ་སྤྱིར་བཏང་གི་སྔ་འགྱུར་བཀའ་མ་ཡོད་རེད། ཡིན་ན་ཡང་དེ་ཉམས་ལེན་བྱེད་ཡ་དང་ད་ལྟ་ང་ཚོ་གི་དེ་ནི་ཅིག་འདི་འདྲའི་བཟོ་ཡི་འདུག་ཡ་དེ་ད་རྩ་བ་ཉིད་ནས་མེད་པ་ལྟ་བུ་ཅིག་ཆགས་ཕལ་ཆེར་ཆགས་བསྡད་ཡོད་ས་རེད། དེ་རྒྱུ་མཚན་གང་ཡིན་ཟེར་ན་གཏེར་ཆེན་སྐུ་མཆེད་ཀྱི་སྐབས་སུ་ལ་འདི་གི་དེ་ནི་དབང་ལུང་ཁྲིད་གསུམ་གྱི་རྒྱུན་བཞུགས་ཀྱི་འདུག་དེའི་ག་ཚོད་ཀྱི་རྒྱུན་དེ་མ་ཐོབ་པ་ཡིན་ན་ཡིག་ཆ་ཡོད་ན་ཡང་དེ་ནི་ང་ཚོ་ཕན་ཐོགས་ཞེ་དྲག་མི་འདུག་ལྷག་པར་དུ་སྔ་འགྱུར་བཀའ་མའི་གི་རིགས་དེ་ལ་དེ་ནི་ཅིག་གསང་བ་སྙིང་པོ་ལ་སོགས་པ་གི་གཞུང་གི་དགོངས་པ་བྱེད་འོང་དུས་དེ་ནི་དབང་མ་ཐོབ་པ་དང་དེ་ནི་ཅིག་ལུང་མ་ཐོབ་པ་ལ་སོགས་པ་གི་དེ་ནི་ཆོས་དེ་ཉམས་ལེན་བྱེད་ན་ཕན་པ་མེད་པའི་གི་ཐོག་ལ་དེ་ནི་གནོད་པ་ཆེན་པོ་ཡོད་པ་དེ་འདྲ་གསུངས་ཡོད་འདུག་བ། དེ་འདྲ་ཡིན་དུས་དེ་ནི་དབང་ལུང་ཁྲིད་གསུམ་གྱི་རྒྱུན་མེད་པའི་གི་ང་ཚོ་དཔེ་ཆ་མང་པོ་ཅིག་ཡོད་ན་ཡང་ཧ་ཅང་གི་ཕན་ཐོགས་ཆེན་པོ་མེད་པའི་བཟོ་འདྲ་བ་ཅིག་གི་ད་གནས་ཚུལ་དེ་འདྲ་རེད་བསྡད་ཡོད་རེད་དེ། དེ་འདྲའི་གི་ད་ཐོག་ནས་དེ་ནས་ག་རེ་ཟེར་གི་རེད་དགོས་དོན་ལ་སྒྲུབ་ཐབས་དང་ཆོག་ཁྲིགས་ལ་སོགས་པ་ཡིག་ཆ་བསམ་གྱིས་མི་ཁྱབ་པ་ལ་བརྟེན་ནས་དེ་ནས་ད་ཅིག་ད་ལྟའི་བར་དུ་ལ་བཀའ་མ་ཡོད་བསྡད་པ་དེ་སྨིན་གླིང་དང་འབྲེལ་བའི་གི་ཚུལ་གཅིག་དེ་ཡིན། དེ་ནས་ད་གསུམ་པ་དེ་ངས་རྒྱུད་ལུང་མན་ངག་གཞུང་དང་བརྒྱུད་པ་འཛིན་པའི་སྒོ་ནས་བཀའ་མ་དང་སྨིན་གླིང་གི་འབྲེལ་བ་ཟེར་ནས་ཅིག་ཞུ་བསམ་སོང་། འདི་ལ་ངས་རྒྱུད་ཟེར་ནས་ཅིག་ཡན་ལག་ཅིག་ཐེག་པ་ཅིག་སྦྱར་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། སྤྱིར་བཏང་གི་ང་ཚོ་གི་རྒྱུད་འདི་ལ་བཤད་རྒྱུད་དང་སྒྲུབ་རྒྱུད་ཟེར་ནས་ད་རྣམ་པ་གཉིས་འདྲ་ཅིག་བཞག་ཡ་ཡོད་ས་རེད། དེ་ཡིན་དུས་ད་ནི་ང་ཚོ་བཀའ་མའི་གི་ནང་ལ་ཡོད་པའི་གི་ད་རྩ་བའི་གི་ད་ལྟ་ང་ཚོ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་སྐུ་མདུན་ནས་ད་ལྟ་ང་ཚོ་ཞུ་བསྡད་ཡ་གི་དེ་ནི་དབང་མང་པོ་ཡོད་དེ་ངས་སྒྲུབ་པ་མང་པོ་ཡོད་དེ་ངས་སྒྲུབ་པ་གསོག་ཡ་མང་པོ་ཡོད་དེ་ངས་དེ་ཅིག་རྒྱུད་ཡིན་པ་གང་ཞིག་ལ། ད་སྒྲུབ་རྒྱུད་ཟེར་ནས་ད་སྒྲུབ་སྡེ་གི་ཕྱོགས་སུ་གཏོགས་པ་གི་རྒྱུད་དེ་ཕལ་ཆེར་ཡིན་ས་རེད་བསམ་གི་ཡོད། ཡིན་ན་ཡང་དེ་ནི་དེ་མ་ཡིན་པ་གི་དེ་ནི་རྒྱུད་མང་པོ་ཅིག་འདུག་ད་སྨིན་གླིང་གཏེར་ཆེན་རིན་པོ་ཆེ་གི་ད་འོང་སུ་བཀའ་ཡི་བསྡུ་བ་མཛད་དགོས་པའི་གི་དེ་ནི་སྨིན་གླིང་གི་ལུགས་ཀྱི་རྙིང་མ་རྒྱུད་འབུམ་ཟེར་མཁན་ཅིག་ཏན་ཏན་འདུག་ད་ལྟའི་ཕལ་ཆེར་ང་ཚོ་ཆོས་འབྱུང་ལོ་རྒྱུས་དེ་ཚོའི་ནང་ལ་ཡང་གསལ་གྱི་ཡོད་ས་རེད་ལ། དེ་གི་དེ་ནས་ཅིག་ག་རེ་ཟེར་དགོས་རེད་དགོས་དེ་ན་ལ་ལུང་རྒྱུན་ཡང་ད་ལྟ་བར་དུ་ཞུ་བསྡད་པ་ཅིག་རེད་ཤག་ད་ལྟའི་སྨིན་གླིང་གི་རྒྱུད་འབུམ་དེ་ད་རྒྱུད་འབུམ་ཆེན་པོ་རེད་འདུག་དེ་ཡང་དེ་ནས་ག་རེ་ཟེར་དགོས་རེད་ཅིག་ད་ལྟ་ང་ཚོ་རྒྱ་གར་བལ་ཡུལ་ལ་རྙིང་མ་རྒྱུད་འབུམ་པོད་30་ལྷག་ལྷག་ཡོད་པ་ཅིག་བལ་ཡུལ་གྱི་ད་ལྟ་སྟེང་པོ་ཅན་དགོན་པ་ཟེར་མཁན་དེ་ལ་ཡོད་རེད་ཟེར་བཤད་བསྡད་པ་ཅིག་འདུག་བ། འོ་ད་དེ་སྨིན་གླིང་རྒྱུད་འབུམ་དང་འབྲེལ་བ་ཆེན་པོ་ཡོད་རེད་ཟེར་ནས་དེ་འདྲའི་གསུང་སྲོལ་འདུག་གང་ལྟར་ཡང་སྨིན་གླིང་སྐུ་མཆེད་ཀྱི་སྐབས་སུ་ལ་གཏེར་ཆེན་རིན་པོ་ཆེ་གིས་བསྒྲིགས་བཞག་པའི་གི་རྙིང་མ་རྒྱུད་འབུམ་ཅིག་འདུག་ད་དེ་ཅིག་ཁྱབ་ཆེ་ཆུང་ག་ཚོད་ཡིན་ངས་ཧ་མི་གོ། གང་ཡིན་ཟེར་ན་ད་འཇིགས་གླིང་ཁུལ་ཡང་རྒྱུད་འབུམ་བསྒྲིགས་ཡོད་རེད། རྒྱུད་འབུམ་པར་ཡང་དེ་ནས་སྡེ་དགེ་པར་མ་དང་དེ་ནས་མཚམས་བྲག་པར་མ་གི་རྒྱུད་འབུམ་ཟེར་མཁན་འདྲ། དེ་མ་ཡིན་པ་གི་ད་སྨིན་གླིང་པར་མ་གི་རྒྱུད་འབུམ་ལ་སོགས་པ་མང་པོ་ཅིག་རྒྱུད་འབུམ་ད་ལྟ་ཡོད་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ནས་སྨིན་གླིང་མདོ་འཛིན་རྣམ་གྲོལ་རྒྱ་མཚོ་གིས་དེ་ནས་བཀའ་འགྱུར་རིན་པོ་ཆེ་ཞུ་མཁན་བླ་མ་ཅིག་ད་ལྟ་འདུག་བ། འོ་ད་ཁོང་ལ་དེ་ནས་རྒྱུད་འབུམ་དེ་ཕུལ་ཡོད་རེད་ཟེར། ངོ་མ་དེ་འདྲས་སྨིན་གླིང་གི་ད་རྒྱུད་འབུམ་གྱི་དཔེ་ཆ་དང་ལུང་རྒྱུན་དང་དེ་ཐམས་ཅད་དེ་ཁོང་གི་སྐུ་མདུན་ནས་བཤད་རྒྱུ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་གསན་ནས་དེ་ཕར་སྤེལ་ཡོད་རེད་ཟེར་ནས་ད་དེ་འདྲས་ཀྱི་ཁུངས་ཡོད་ཀྱི་ལོ་རྒྱུས་ཅིག་ཏན་ཏན་འདུག་ད་དེ་ཡིན་དུས་དེ་ན་ལ་དེ་དག་ལ་སོགས་པ་གིས་མཚན་པའི་གི་ད་རྒྱུད་ལུང་མན་ངག་ཟེར་ངས་བཤད་འོང་དུས་རྒྱུད་དེ་གཙོ་བོ་རྙིང་མ་རྒྱུད་འབུམ་གྱི་ཐོག་ཁ་ལ་ངས་ཞུ་གི་ཡོད། ད་ལུང་ཟེར་འོང་དུས་དེ་ན་ལ་ད་དམིགས་བསལ་གྱི་ངས་མི་ཞུ་ཡ་མེད། ད་གོང་དུ་ཞུས་པ་ནང་བཞིན་གྱི་ད་ལུང་ཨ་ནུ་ཡོ་གའི་ཆོས་སྐོར་མདོ་ཚོགས་ཆེན་འདུས་པ་དེ་འདི་བཀའ་མ་འདི་ནང་ལ་ཡོད་པ་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་རེད་ཤག་དེ་དངོས་གནས་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གི་བསམ་གྱིས་མི་ཁྱབ་པ་གི་དེ་ནས་འོ་བརྒྱལ་ཆེན་པོ་དང་མཛད་པ་འཕྲིན་ལས་ཆེན་པོ་བྱུང་བཞག་པ་ཅིག་རེད་དེ་འདུག་ ད་མན་ངག་རྫོགས་པ་ཆེན་པོ་གི་ཐོག་ཁ་ནས་བཤད་ཡོང་དུས་ལྷག་པར་དུ་མན་ངག་སྙིང་ཐིག་གི་སྐོར་ལ། དེ་ནས་རྫོགས་པ་ཆེན་པོ་རྒྱུད་སྤྱི་དོན་ལ་སོགས་པ་དེ་དག་གི་དགོངས་པ་གསལ་བར་བཤད་པའི་གི་དེ་ནས་ཀློང་ཆེན་པ་དང་དེ་ནས་པཎ་ཆེན་བི་མ་ལ་མི་ཏྲ་ལ་སོགས་པའི་མཛད་པའི་གི་དེ་ནས་སྙིང་ཐིག་ཡབ་བཞི་ཟེར་ནས་དེང་སང་ང་ཚོ་ཡོངས་སུ་གྲགས་པ་གི་ད་འདི་འདྲའི་གི་དེ་ནས་ཆོས་སྒོ་ཟབ་མོ་འདི། དེ་ནས་སྨིན་གླིང་རྗེ་བཙུན་འཕྲིན་ལས་ཆོས་སྒྲོན་གྱིས་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་དབང་པོ་པདྨ་འོད་ཟེར་མདོ་སྔགས་གླིང་པ་ལ་དེ་ནས་དབང་ལུང་ཁྲིད་གསུམ་ཕུལ་བཞག་དེ་ཕུལ་བ་ལ་བརྟེན་ནས་ད་ལྟའི་གི་བར་དུ་ལ་ད་དེང་སང་གི་དེ་ནས་འཛམ་བུ་གླིང་འདི་ན་ལ་ཕལ་ཆེར་ད་དེ་ནས་རྫོགས་པ་ཆེན་པོ་རྒྱུད་སྤྱི་དོན་དང་སྙིང་ཐིག་ཡབ་བཞི་ལ་སོགས་པ་གི་དབང་དང་ལུང་དང་ཁྲིད་ཀྱི་བརྒྱུད་པ་ཡོད་དེ་ངས་གང་ཡོད་པ་དེ་ཕལ་ཆེར་ད་རྗེ་བཙུན་མ་འཕྲིན་ལས་ཆོས་སྒྲོན་ལ་མ་ཐུག་པ་མེད་པ་ལྟ་བུ་ཅིག་ཏན་ཏན་ཆགས་བསྡད་འདུག་དེ་འདྲ་ཡིན་དུས་ད་དེ་ཡང་དེ་ནས་ཅིག་ད་སྙིང་ཐིག་ཡབ་བཞི་གི་ནང་ལ་གཏེར་དུ་སོང་བ་གི་ཡོད་རེད། ཡིན་ན་ཡང་བཀའ་ཡི་ཁོངས་སུ་ཡོད་པ་གི་ད་སྙིང་ཐིག་ཡབ་བཞི་གི་ནང་ལ་རྫོགས་པ་ཆེན་པོ་མན་ངག་གི་ད་གཞུང་ཡོད་བསྡད་ཀྱི་ཡོད་རེད། གང་ལྟར་ཡང་དེ་ཐམས་ཅད་ཡང་ཁུངས་གཏུགས་ས་དེ་ག་རེ་ཟེར་ན་དེ་རྫོགས་པ་ཆེན་པོ་རྒྱུད་སྤྱི་དོན་ལ་མ་གཏུགས་པ་ཅིག་ད་གུ་རུ་རིན་པོ་ཆེ་གི་གསུང་ཡིན་ན་ཡང་རྫོགས་པ་ཆེན་པོ་རྒྱུད་སྤྱི་དོན་ལ་གཏུགས་ཡོད་རེད་ལ། བི་མ་མི་ཏྲ་གི་གསུང་ཡིན་ན་ཡང་རྫོགས་པ་ཆེན་པོ་རྒྱུད་སྤྱི་དོན་ལ་གཏུགས་ཡོད་དེ། འོ་ད་དེ་དག་གི་དེ་ནས་མན་ངག་གི་གཞུང་དེ་དག་གི་གཞུང་དང་ད་ཟེར་ན་འདྲ་དེ་བརྒྱུད་པ་དེ་ནས་སྨིན་གླིང་ཡབ་སྲས་དང་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲ་རེད་ཤག་དེ་ལ་དེ་ཡང་དེ་ནས་ངས་ང་ཚོ་ད་སྔ་འགྱུར་བཀའ་མ་གི་དང་འབྲེལ་བ་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་དེ་མ་ཡིན་པ་གི་རེད་བ། ད་དེ་མ་ཡིན་པ་གི་དེ་ནས་ང་གི་ས་བཅད་གཅིག་ཡོད། ད་ས་བཅད་གཅིག་དེ་ད་དབང་ལུང་དང་ཕྱག་བཞེས་ཀྱི་སྒོ་ནས་ཟེར་མཁན་ཅིག་ཡིན། ད་དེ་དབང་ལུང་དང་ཕྱག་བཞེས་ཟེར་མཁན་དེ་ཞུ་དགོས་ཡ་གང་ཡིན་ཟེར་ན་དེ་ད་ལོ་རྒྱུས་རིང་པོ་ངས་བཤད་ཤེས་ཀྱི་ཡང་མེད་ལ་ཞུ་རྒྱུ་ཡང་གང་ཡང་བྱུང་མ་སོང་། ད་ཡིན་ན་ཡང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་དཔེར་ན་ང་ཚོ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཁོང་རྣམ་པ་གཉིས་དེ་རྒྱ་གར་འཕགས་པའི་ཡུལ་ལ་ང་ཚོ་ད་ཀྱི་གཏེར་ཆེན་རྣམ་གཉིས་ཟེར་ནས་ཡོངས་སུ་གྲགས་པ་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ན་ལ་ད་ལྟ་གོང་དུ་ཞུས་པ་ལྟར་དུ་ཡིན། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ང་ཚོ་དེ་ནས་སྔ་འགྱུར་བཀའ་མའི་གི་སྔ་འགྱུར་བཀའ་མ་གི་དེ་ནས་རྒྱ་གར་ལ་དབང་ལུང་བཙུགས་པ་དེ་ད་ལྟ་ཁོང་གིས་གསུངས་པ་ལྟར་དུ་རེད། ད་དེ་དངོས་གནས་རྒྱུ་མཚན་ཆེན་པོ་ཅིག་འདུག་ད་སྔ་འགྱུར་བཀའ་མ་གི་དབང་དེ་ད་སྤྱིར་བཏང་གི་སྔ་འགྱུར་སྤྱི་ལ་ཕན་ཡོན་ཆེན་པོ་ཅིག་དེ་ཡིན་པ་བཤད་མ་དགོས་པ་རེད་དེ། ད་དེ་ཁོང་དེ་ནས་འོལ་མོ་ཨོ་རྒྱན་སྨིན་གྲོལ་གླིང་ནས་གྲྭ་ས་ཞུགས་ནས་ཕེབས་ཡོང་མཁན་གཅིག་དང་། ལྷག་པར་དུ་དེ་ནས་གསང་ཆེན་གྱི་ད་བཀའ་གཏེར་སྤྱི་ལ་ལྷག་བསམ་ཅན་གྱི་ད་བླ་མ་དུས་སུ་བབས་པའི་གི་འཕྲིན་ལས་ཅན་གྱི་བླ་མ་ཅིག་ཡིན་དུས་དེ་དབང་དང་པོ་དེ་ད་ཁོང་གིས་རྒྱ་གར་ལ་བཀའ་མ་དེ་གནང་འདུག་དེ་ཡང་དེ་ནས་སྦྱིན་བདག་ཟེར་ན་འདྲ་བསྐུལ་བ་པོ་དེ་ཡང་དེ་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་རེད་ཤག་ད་ཁོང་རྣམ་པ་གཉིས་ཀ་དེ་ནས་སྨིན་གླིང་རང་གི་ད་བླ་མ་རང་རེད་དེ་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་གཉིས་ཀྱིས་དེ་ནས་བདག་རྐྱེན་ལ་བརྟེན་ནས་དེ་ནས་རྒྱ་གར་ཀ་ལོན་སྦུག་ཟེར་ས་དེ་ན་ལ་ད་སྔ་འགྱུར་བཀའ་མའི་གི་དབང་ལུང་བཙུགས། དེ་དབང་ལུང་བཙུགས་ས་དེ་ན་ལ་དེ་ནས་ཕྱོགས་མང་པོ་ནས་ད་བསྟན་འཛིན་གྱི་སྐྱེས་བུ་དང་ད་ཅིག་འཕགས་པའི་དགེ་འདུན་མང་པོ་ཅིག་མཉམ་དུ་འཛོམས་འོང་དུས་མི་ཚང་མ་ཧ་ལས་པ་འདྲ་བོ་ཅིག་བྱུང་རེད་ཟེར་དེ་འདྲ་ཞུ་གི་འདུག་དེ་ནས་དབང་གྲུབ་ཚར་བའི་རྗེས་སུ་ཡང་ད་དེ་གི་དེ་ནས་ཆོས་སྒར་དེ་ཕར་མ་འཐོར་བའི་ཆེད་དུ་ལ། དེ་ཆོས་སྒར་བྱས་ནས་གུར་ཕུབ་རྩྭ་བཏིང་། དེ་ལ་དེ་ནས་སྐྱབས་རྗེ་སྨིན་གླིང་ཁྲི་ཆེན་རིན་པོ་ཆེ་གིས་དེ་ནས་སྨིན་གླིང་རྡོར་སེམས་ཀྱི་སྒྲུབ་མཆོད་དང་འབྲེལ་ནས་གསང་བ་སྙིང་པོ་གི་བཤད་སྒྲུབ་གནང་ཞིང་། དེ་ཙམ་དུ་མ་ཡིན་པ་གི་དེ་ནས་འདི་ན་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་སློབ་མ་ཅིག་ཕེབས་ཀྱང་སྔགས་འཆང་ཅིག་དེ་ནས་སྔགས་འཆང་དེ་ངའི་མཚན་ད་ལྟ་ད་རུང་ཡག་པོ་དྲན་མ་སོང་སྟེ་གང་ལྟར་ཡང་ཁོང་རྣམ་པ་ཡོད་མཁན་དེ་འདྲ་རེད་ཤག་དེ་ནས་སྐྱབས་རྗེ་སྨིན་གླིང་ཁྲི་ཆེན་རིན་པོ་ཆེ་གིས་རང་གི་དེ་ནས་བཀའ་མའི་གི་ད་སྒྲུབ་ཆེན་ཁག་བཀའ་མའི་གི་སྒྲུབ་མཆོད་ཁག་གི་དེ་ནས་ཆོ་ག་ཕྱག་བཞེས་དེ་ཚོ་ཡང་ཁྲིད་གནང་ཤག་ད་དེ་ང་ཚོ་འདྲ་བོ་ཅིག་ང་གི་སྨིན་གླིང་ཁྲི་ཆེན་རིན་པོ་ཆེ་སྐྱབས་རྗེ་སྨིན་གླིང་ཁྲི་ཆེན་རིན་པོ་ཆེ་མཇལ་བའི་སྐབས་སུ་ལ་ད་ཆོ་ག་ཕྱག་བཞེས་ཀྱི་སྤྲོ་བ་ཟེར་མཁན་དེ་ཁོང་ལ་རྩ་ནས་མི་འདུག་ཁོང་རྦད་དེ་ནུབ་ཚར་ཤག་དེ་ནས་ད་ཁོང་གིས་དེ་འདྲའི་གསུངས་འདུག་དེ་ལ་ངེད་ཀྱི་སེམས་ནང་ལ་ཡང་དཔེ་ཅིག་ཧ་ལས་པ་འདྲ་བོ་ཅིག་བྱུང་སོང་། དེ་དངོས་གནས་ཧ་ལས་དགོས་པ་འདྲ་བོ་ཅིག་རེད། དཔེར་ན་ང་ཚོ་ད་ང་ཚོ་འདི་ན་སྨིན་གྲོལ་གླིང་མཁན་པོ་མང་པོ་ཕེབས་འདུག་སྤྲུལ་སྐུ་མང་པོ་ཕེབས་འདུག་དེ་ང་ཚོ་ཐམས་ཅད་དུས་ཚོད་གཅིག་པ་འདྲ་བོ་རེད། དེ་ཡིན་དུས་ང་ཚོ་གི་ཁྲི་རིན་པོ་ཆེ་མཇལ་བའི་སྐབས་སུ་ལ་དངོས་གནས་ཀྱི་ཅིག་ཆོ་ག་ཕྱག་བཞེས་ཟེར་མཁན་འདྲ་འདར་རི་དྲིལ་བུ་ཟེར་མཁན་འདྲ་དེ་ཚོ་ལ་ད་སྤྲོ་བ་ཟེར་མཁན་དེ་ཟུར་ཙམ་གྱི་མེད་པ་ལྟ་བུ་རེད། ཡིན་ན་ཡང་ད་ཁོང་དངོས་གནས་ཀྱི་ཆོ་ག་ཕྱག་བཞེས་ལ་སོགས་པ་ལྷག་པར་དུ་གཤིན་རྗེ་གི་དེ་ནས་ད་འཕྲུལ་འཁོར་དེ་ཚོ་ལ་ཁོང་ཐུན་མོང་མ་ཡིན་པ་གི་དེ་ནས་ད་ནུས་པ་དང་ཕྱག་བཞེས་དེ་ཚོ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་ཟེར་དེ་འདྲའི་གོ་མྱོང་ལ། དེ་ཏན་ཏན་དེ་འདྲའི་རེད་ཡང་རེད་ཤག་དེ་ནས་དེ་ཚོ་གི་ད་ བཤད་པ་དེ་འདྲ་ཡང་གནང་ཤག་དེ་ཡིན་དུས་དེ་ན་ལ་ངས་དབང་ལུང་དང་ཕྱག་བཞེས་ཟེར་མཁན་དེ་ད་སྨིན་གླིང་གི་ད་ལྟའི་གི་ད་ཅིག་ང་ཚོ་གི་སྐབས་སུ་ལ་སྨིན་གླིང་ད་ཁྲི་ཆེན་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་དེ་ང་ཚོ་སྐབས་ཀྱི་དེ་འདྲའི་གི་དེ་ནས་སྨིན་གླིང་ཁྲི་པ་ཡིན་དུས། ད་ཁོང་རང་གི་དེ་ནས་ཅིག་སྨིན་གླིང་གི་ཆོ་ག་ཕྱག་བཞེས་དེ་ཚོ་ཁྲིད་རེད་ཟེར་དུས་དེ་ང་ཚོ་ཡིན་ན་ཡང་ཧ་ལས་པ་འདྲ་བོ་ཅིག་ལ་བསམ་བློ་གཏོང་གི་ཡོད། དེ་ནས་ད་དེ་གཅིག་ཡིན། དེ་ནས་གཉིས་པ་དེ་ལ་ད་ད་ལྟ་འདི་ཅིག་ཞུ་དགོས་བསམ་སོང་། ད་ང་ཚོ་སྐྱབས་རྗེ་གཏེར་ཆེན་རྣམ་གཉིས། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལྟ་བུར་བསམ་བློ་གཏོང་ན་དེ་སྨིན་གླིང་ཟེར་དུས་དེ་ན་ཧ་ལས་ཡག་གི་དེ་ནི་རྩ་ཆེན་པོ་བརྩི་གནང་གི་རེད་ཟེར། ད་ཁོང་གི་ཐུགས་སྲས་ཀྱི་སློབ་མ་ཚོ་གིས་གསུང་གི་འདུག་ད་དེ་རྒྱུ་མཚན་གཞན་དག་གང་ཡང་རེད་མི་འདུག་ད་དངོས་གནས་ཀྱི་སྨིན་གླིང་ཡ་ཟེར་གི་སྔ་འགྱུར་གྱི་བསྟན་པ་སྤྱི་ལ་དེ་ནི་ཕྱག་ལས་བསམ་གྱིས་མི་ཁྱབ་པ་ཅིག་ད་ནུས་པ་མེད་པ་ཅིག་རེད་བ། ཤི་མི་མཐའ་ཡང་ནུས་པ་མེད་པ་ཟེར་མཁན་གྱི་དེ་འདྲའི་གི་དེ་ནི་བསྟན་པ་སྤྱི་ལ་ཕྱག་ལས་ཆེན་པོ་གནང་བཞག་པ་དེ་གི་རྒྱུ་མཚན་གྱི་དེ་ནི་རྒྱུ་མཚན་གཅིག་རེད། ད་རྒྱུ་མཚན་གཉིས་པ་དེ་ལ་བསམ་བློ་གཏོང་ན་ཡང་དེ་ནི་ཁོང་རང་གི་དེ་ནི་དངོས་གནས་ཀྱི་ཉམས་ལེན་ཟེར་ན་རེད། ད་གང་ཡིན་ན་དེ་ནི་སྨིན་གླིང་དང་འབྲེལ་བ་ཡོད་པ་ཡིན་པ་བཤད་མ་དགོས་པ་རེད། ད་ཁོང་རྣམ་པ་གཉིས་དེ་ནི་གི་མཛད་པ་འཕྲིན་ལས་ཐམས་ཅད་ད་ཁོང་རྣམ་པ་གཉིས་རིག་པ་འཛིན་པའི་རྒྱལ་པོ་འདྲ་བོ་ཅིག་རེད། དེ་གི་མཛད་པ་འཕྲིན་ལས་ཐམས་ཅད་ཡང་དེ་ངས་སྨིན་གླིང་དང་འབྲེལ་བ་འདུག་བསམ་གི་ཡོད། ད་ཁོང་རྣམ་པ་གཉིས་ཀྱི་དེ་ནི་ཐུགས་སྲས་ཀྱི་སྐྱེས་བུ་དམ་པ་གཉིས་འདུག་དེ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ། ད་འཁྲུལ་ཞིག་རིན་པོ་ཆེ་དེ་དེ་ནི་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གི་ཐུགས་སྲས་ཡང་རེད་ལ། ལུང་གིས་ཟིན་པའི་གི་དེ་ནི་དམ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་རེད། ད་ཁོང་གི་མཛད་པ་འཕྲིན་ལས་ཐམས་ཅད་ཡང་དེ་གོང་དུ་ཞུས་པ་ནང་བཞིན་གྱི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དེ་ང་ཚོ་སྨིན་གླིང་རང་གི་བླ་མ་ཡིན་དུས་མཛད་པ་འཕྲིན་ལས་ཐམས་ཅད་དེ་ནི་བཀའ་གཏེར་གྱི་མཛད་པ་འཕྲིན་ལས་ག་ཚོད་སྤེལ་བ་དེ་སྨིན་གླིང་དང་འབྲེལ་བསྡད་ཡོད་པ་ཅིག་རེད་ཤག་ད་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ལྟ་བུ་ཅིག་ལ་བསམ་བློ་གཏོང་བ་ཡིན་ན། དེ་ཁོང་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་ནས་བཀའ་མ་གསན་གནང་འདུག་དེ་ནས་རིན་ཆེན་གཏེར་མཛོད་ཚར་གཉིས་དང་ཕྱེད་ཀ་གསན་གནང་འདུག་ད་ཚར་དང་པོ་དེ་སྨིན་གྲོལ་གླིང་རང་ལ་སྐྱབས་རྗེ་རབ་འབྱམས་སྐུ་ཕྲེང་དྲུག་པ། དེ་ནས་སྣང་མཛད་དྲིལ་བུ་རྡོ་རྗེ་ཟེར་ནས་ཞུ་གི་རེད། ད་ཁོང་ཕེབས་ནས་དེ་དུས་མཁན་ཆུང་གཉིས་གཙོ་བོ་རེད་ཤག་ཡར་སྐུལ་མ་དེ་བྱེད་མཁན་དེ། ད་ཆེད་དུ་བྱ་བའི་གི་གདུལ་བྱ་དེ་ང་ཚོ་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་ཁོང་གི་སྐུ་མཆེད་ལ་སོགས་པ་གི་ད་དེའི་སྐུ་འཁོར་དེ་ཚོ་གཙོ་བོ་རེད་གསུང་གི་འདུག་གང་ལྟར་ཡང་ཧ་ལམ་ལོ་གཅིག་ཙམ་ཅིག་འགོར་ཤག་དེ་ད་མཁན་ཆུང་རྣམ་པ་གཉིས་མཚམས་མཚམས་ལ་ཡར་མར་ཕེབས་དགོས་ཡ་ད་དེ་འདྲ་བྱུང་བའི་སྐབས་སུ་ལ་ད་གཏེར་མཛོད་དང་པད་གླིང་ལ་སོགས་པ་གི་ཆོས་སྐོར་མང་པོ་ཅིག་ལ་དེ་ནས་ག་རེ་ཟེར་དགོས་རེད་དགོས་དོན་ལ་གནང་ཤག་དེ་འདྲ་གི་གསན་འདུག་དེ་ནས་སྐྱབས་རྗེ་བདུད་འཇོམས་དེ་རྗེས་ལ་དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་ནས་དེ་ནས་ད་གཏེར་མཛོད་ཧ་ཅང་གི་རྒྱས་པ། ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་ཚེ་ལ་གཏེར་མཛོད་ཚར་10་གསུངས། དེ་གི་མཐའ་མ་དེ་མཚོ་པདྨ་ནས་ད་སློབ་མ་གཙོ་བོ་དེ་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་རེད་ཤག་འོ་ཁོང་སྐུ་མདུན་ནས་ཚར་གཅིག་གསན་འདུག་དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་དེ་ལ་1970 ད་དོན་བདུན་དོན་བརྒྱད་དེ་འདྲ་ཟེར་གི་འདུག་དེའི་སྐབས་སུ་ལ་རིན་ཆེན་གཏེར་མཛོད་གནང་དུས་ད་ཁོང་དེ་ནས་ད་བླ་མ་གི་སྐོར་དེ་ཐོབ་མི་འདུག་རྩ་བ་གསུམ་བཟོ་འོང་དུས་དེ་ནས་ཡི་དམ་ནས་མར་བྱས་ནས་ཆ་ཚང་ཞུས་ཤག་ད་དེ་ཡིན་དུས་དེ་ན་ལ་དེ་ནས་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ང་ཚོའི་དགོན་པ་འདིའི་ནང་ལ་ཕེབས་ནས་བཀའ་གཏེར་ཉིན་དཀར་གྱི་དབང་གསུངས་ཡོད་རེད། དེ་ཡིན་དུས་དེ་ན་དེའི་སྐབས་སུ་ལ་ད་དབང་ཞུ་མཁན་གྱི་མཁན་སྤྲུལ་ད་བཀའ་མ་སྐབས་སུ་དུ་ཧ་ཅང་མང་པོ་མ་རེད། ཡིན་ན་ཡང་གཏེར་མཛོད་དེ་2008་ལ་རེད། དེ་ནི་མཁན་སྤྲུལ་3000་ཙམ་ཅིག་ནི་མཁན་སྤྲུལ་དུ་ད་དགེ་འདུན་པ་3000་ཙམ་ཅིག་ཡོད་རེད་ཟེར་དུས་དེ་འདྲ་གསུངས་འདུག་གི་འདུག་ད་ང་ཚོ་གྲངས་ཀ་རྒྱག་ཡ་དུ་ཅིག་བྱུང་མ་སོང་སྟེ། ད་ག་ཚད་ཡོད་པ་ད་ཁོང་གི་དེ་ནི་མཛད་པ་འཕྲིན་ལས་ཐམས་ཅད་ཡང་དེ་ནི་ཅིག་སྨིན་གླིང་དང་འབྲེལ་བ་ཡོད་བསྡད་པ་ལྟ་བུ་ཅིག་ཏན་ཏན་ཆགས་བསྡད་འདུག་ད་ད་རིང་ང་ཚོ་འདི་ན་ལ་དེ་ནི་ད་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་འདི་དེ་ནི་སྤྱིར་བཏང་གི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་བླ་མ་ཆེན་པོ་རེད། དེ་ནི་སྔ་འགྱུར་གྱི་དགོན་སྡེ་ཆེན་པོ་གཅིག་གི་ཡང་དེ་ནི་སེང་ཁྲི་བདག་པོ་གི་བླ་མ་ཡིན་པ། དེ་ནི་ད་ལྟའི་དུས་རབས་ཀྱི་རིག་པ་འཛིན་པ་མང་པོ་གཅིག་གིས་དེ་ནི་དངོས་གནས་དབང་བསྐུར་བྱིན་གྱིས་བརླབས། ད་ག་རེ་ཟེར་དགོས་རེད། ད་ཅིག་གང་ཡང་བྱས་ཡ་མེད་མ་སོང་པ་འདྲ་བྱས་བཞག་པ་ཅིག་ཡིན་པ་ང་ཚོ་ཡོངས་སུ་གྲགས་པ་འདྲ་བོ་ཅིག་རེད་དེ། དེ་ཙམ་དུ་མ་ཡིན་པ་གི་དེ་ནི་ད་སྐྱབས་རྗེ་རྣམ་གཉིས་ཀྱི་དེ་ནི་བཀའ་མའི་གི་ད་རྗེ་ཕུད་ཆུ་བོ་གཅིག་ཏུ་འདུས་པ་གི་ད་བླ་མ་དེ་ཧ་ལམ་ཁོང་ལྟ་བུ་ཅིག་ཆགས་བསྡད་ཡོད་ས་རེད། དེ་ནི་ད་ལྟ་དེ་ང་ཚོ་འདི་གི་ད་སྐྱབས་རྗེ་རིན་པོ་ཆེ་རྣམ་པ་ཐམས་ཅད་ཀྱི་ཐུགས་བཞེད་སྨོན་ལམ་དང་། དེ་ནི་ཁྱད་པར་དུ་དེ་ནི་སྐྱབས་རྗེ་སྨིན་གླིང་རྗེ་བཙུན་རིན་པོ་ཆེ་གི་དེ་ནི་དེ་ལ་ཡ་ཅིག་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་གི་གསོལ་བ་ཕུར་ཚུགས་སུ་བཏབ་པ་ལ་སོགས་པ་གི་ད་རྟེན་འབྲེལ་ཡོངས་སུ་རྫོགས་པ་འདྲ་བོ་ཅིག་འཛོམས་ནས་དེ་ད་ལྟ་ང་ཚོ་གནང་བཞིན་པ་འདི་ཡང་དེ་ནི་སྔ་འགྱུར་བཀའ་མ་དང་འབྲེལ་བའི་ད་ཟེར་ན་འདྲ། གསང་ཆེན་སྔ་འགྱུར་པ་གི་བསྟན་པ་ལ་ཞབས་ཕྱི་ཟེར་ན་འདྲ། དེ་ནས་འདི་དེ་ནས་མ་འོངས་པ་གི་ང་ཚོ་ད་ཡོངས་རྫོགས་ཆུང་ཆུང་མང་པོ་ཅིག་འདི་ན་འདུག་བ། འོ་ཁོང་རྣམ་པ་གི་དེ་ནས་ལོ་བརྒྱ་ཕྲག་གི་རྗེས་སུ་ལ་ཡང་ང་ཚོ་བསྟན་པ་དེ་ནས་སྤེལ་ཐུབ་པ་གི་ད་ཆ་རྐྱེན་ཅིག་ལ་འགྱུར་བ་ལ། དེ་ང་ཚོ་སྨིན་གྲོལ་གླིང་གི་ད་ཅིག་བཤད་སྒྲུབ་ལས་གསུམ་གི་དེ་ནས་དགེ་འདུན་པ་ཐམས་ཅད་དང་ད་སྐྱབས་རྗེ་རིན་པོ་ཆེ་རྣམ་པ་ཐམས་ཅད་ཀྱི་དེ་ལ་དེ་ནས་ཐུགས་བཞེད་སྨོན་ལམ་ཡང་ཡོད་རེད་ལ། ཨ་ནི་དགེ་འདུན་པ་ཐམས་ཅད་ཀྱང་དེ་བཞིན་དུ་གནང་རོགས་བྱེད་དུ་ཞུ་ཡ་ཡིན། ལགས་སོ་ལགས། ད་དེ་ད་ལྟ་བཀའ་འགྱུར་བཀའ་མ་དང་སྨིན་གླིང་སྨིན་གྲོལ་གླིང་གི་འབྲེལ་བ་སྐོར་ལ་དེ་ནི་སྨིན་གླིང་སྤྲུལ་སྐུ་གྲགས་པ་རིན་པོ་ཆེ་གིས་དཔེ་མི་སྲིད་པའི་ཡག་པོ་གསུངས་སོང་། དེ་ནི་ཁོང་གིས་ས་བཅད་བཞི་ཙམ་ཅིག་བཞག་གནང་སོང་། དང་པོ་དེ་ཕྱི་སོ་སོར་ཐར་པའི་སྡོམ་པ་ནང་བྱང་ཆུབ་སེམས་དཔའི་སྡོམ་པ་གསང་བ་རིག་པ་འཛིན་པའི་སྡོམ་པ་དེའི་སྐོར་ལ་ཡ། དེ་ནི་ད་ལྟ་གང་ཟེར་དགོས་རེད། ཧི་ནི་གཏེར་ཆེན་ཡབ་སྲས་ནས་བྱས་ནས། ད་དེའི་དང་བཅས་པའི་གི་འོག་དེ་ལ་དེ་ནི་ས་བཅད་གཉིས་པའི་སྐབས་སུ་ཡ་ད་ལྟ་བཀའ་མ། སྤྱིར་བཏང་གི་གཏེར་ཆེན་ཡབ་སྲས་ཁོང་རྣམ་པ་མེད་པ་ཡིན་ན་བཀའ་མ་ཡིག་ཆ་ཅིག་ད་ལྷག་དགོས་ཀྱི་རེད། དེ་ཡིན་ན་ཡང་ད་དེའི་གི་ད་ལྟ་རྒྱབ་ཆོས་དབང་ལུང་ཁྲིད་གསུམ་ད་ལྟ་དེ་དབང་ཆོག་སྤྱི་དོན་ད་ལྟ་མང་པོ་ཅིག་དེ་སྒྲུབ་ཐབས་ཆོག་ཁྲིགས་དེ་ཚོ་མེད་པ་ཡིན་ན་དེ་ནི་དེ་ཚོ་ཚང་མ་ཅིག་ག་ཚོད་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་པ། ད་དེ་འདྲ་ངས་དེ་འདྲ་འདྲ་བོ་ཅིག་གོ་སོང་རོ། ཁྱེད་རྣམ་པ་སྡོམ་འདྲ་བོ་ཅིག་རྒྱག་ག་ཅིག་དེ་ནི་གསུམ་པ་དེ་རྒྱུད་བཤད་རྒྱུད་སྒྲུབ་རྒྱུད་ད་དེ་འདྲའི་ཅིག་མན་ངག་དེ་མང་པོ་ཅིག་སྐོར་ལ། དེ་ནི་ད་ལྟ་དེ་གཏེར་ཆེན་རིན་པོ་ཆེ་ཁོང་རྣམ་པའི་གི་རྒྱུད་འབུམ་དེ་ཚོ་གནང་ཡོད་པ་དང་། མཐའ་མ་ད་ལྟ་དེ་དབང་ལུང་ཕྱག་བཞེས་སྐོར་ལ་དེ་འདྲ་ཅིག་གསུངས་སོང་། ཨ་ནི་དཔེ་མི་སྲིད་པའི་གི་བློ་སྐྱེད་རག་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན་རིན་པོ་ཆེ་ལགས།